ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོས་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་5་པའི་ཚེས་22་དང་། སྤྱི་ལོ་2016་ལོའི་སྤྱི་ཟླ་7་པའི་ཚེས་26་རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཞབས་སོར་བདེ་བར་འཁོད་པ། རྔ་བ་རྫོང་རྨེ་རུ་མ་རུ་ཆེན་དང་པོ་ཨ་རྒྱ་རྒྱ་ལགས་བསྐྱར་དུ་རྒྱ་ནག་གིས་འཛིན་བཟུང་རྗེས། ད་ལྟ་ཝུན་ཁྲོན་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་གཞུང་གིས་ཡུལ་དེར་བཅའ་སྡོད་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་གསར་འགོད་པ་གསུམ་གྱི་མུ་མཐུད་གནས་སྡོད་ཀྱི་ཐོངས་མཆན་བི་ཟ་རྒྱུན་སྲིང་བྱས་མེད་པ་རེད། དེ་ནས་མཐོ་སྒང་བོད་ཀྱི་ས་ཆའི་ཆགས་སྟངས་དང་། དེ་བཞིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་གལ་འགངས་རང་བཞིན་སོགས་ཀྱི་སྐོར་ངོ་སྤྲོད་གནང་བ་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཚེས་25་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་གནང་སྟེ། ཉིན་གུང་ལ་དྭགས་སུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་པ་ལྟར་ན། ལ་དྭགས་ཁུལ་དུ་རྟེན་གཞི་བྱས་པའི་ཐུགས་སྲས་དགོན་པས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྤྱི་ཟླ་8་པའི་ཚེས་12་དང་ཚེས་13་ཉིན་གཉིས་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆོས་འབྲེལ་གནང་རྒྱུ་དང་། སྤྱི་ཟླ་8་པའི་ཚེས་12་ཉིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་དང་། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཁྲིད་གནང་རྒྱུ། དེ་ནས་ཚེས་13་ཉིན་དགོན་པས་གོང་ས་མཆོག་ལ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་དང་། གོང་ས་མཆོག་གིས་མང་ཚོགས་ལ་ཚེ་དབང་སྩོལ་རྒྱུ། ཡང་སྤྱི་ཟླ་8་པའི་ཚེས་19་ནས་ཚེས་21་ཉིན་གྲངས་གསུམ་རིང་བོད་མིའི་གཞིས་ཆགས་ཀྱི་ཞི་བའི་ཚལ་ཐང་ཆེན་དུ་བོད་མི་དང་ལ་དྭགས་པ། དེ་བཞིན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་ཚོར་མཁན་ཆེན་ཞི་བ་ལྷས་མཛད་པའི་སྤྱོད་འཇུག་དང་། སྤྱན་རས་གཟིགས་ཀྱི་བཀའ་དབང་སྩོལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ། གོང་ས་མཆོག་ལ་དྭགས་ཁུལ་དུ་ཟླ་བ་གཅིག་མ་ཟིན་ཙམ་རིང་བཞུགས་རྒྱུ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་དབྱར་ཁའི་གྲོས་ཚོགས་འཐུས་མི་ལ་ཞུ་འབོད་ལས་འགུལ་ཞིག་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་གྱིས་སྤེལ་ཡོད་པ་དེ་མཇུག་བསྒྲིལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བསོད་ནམས་སྟོབས་རྒྱལ་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། བོད་ཀྱི་བུད་མེད་ལྷན་ཚོགས། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས། བོད་ནས་རྒྱུག་བཞིན་པའི་ཡར་ཀླུང་གཙང་པོའི་ཐོག་ལ་རྒྱ་ནག་གིས་ཆུ་རགས་སོགས་བརྒྱབ་བཞིན་པ་འདིས་བོད་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་། དེ་བཞིན་དེའི་ཉེ་འཁྲིས་སུ་ཆགས་ཡོད་པའི་བང་ལ་དེཤ་ལ་སོགས་རྒྱལ་ཁབ་ཁག་ཅིག་གི་མི་མང་གི་འཚོ་བའི་ཐོག་ལ་དོ་ཕོག་དཀའ་ངལ་ཆེན་པོ་ཞིག་བཟོ་བཞིན་པ་དང་། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་རྩིས་མེད་རྡོག་རོལ་བཏང་བཞིན་པའི་གནས་སྟངས་དང་། བོད་ཀྱི་ཁོར་ཡུག་ལ་སོགས་ལ་ཉམས་ཆག་ཆེན་པོ་ཞིག་བཟོ་བཞིན་པའི་གནད་དོན་དེའི་ཐད་ལ་རྒྱབ་སྐྱོར་ཡོང་རྒྱུའི་སླད་འཐུས་མིའི་ངོས་ནས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་ཏེ། རྒྱ་གར་གྱི་སྲིད་བློན་མཆོག་ལ་འབུལ་ནས། ཁོང་གི་ཡོང་རྒྱུ་ཅན་གྱི་བྷི་རིག་དང་། G20་ཞེས་པའི་ཡར་ཐོན་རྒྱལ་ཁབ་བར་གྱི་ཚོགས་ཆེན་གྱི་ཐོག་ལ་གླེང་སློང་གནང་སྟེ། གནད་དོན་དེའི་ཐོག་ལ་རྒྱ་ནག་ལ་གནོན་ཤུགས་སོགས་སྤྲོད་ཐུབ་པ་ཡོང་རྒྱུའི་དམིགས་པའི་ཐོག་ནས། ད་རེས་ཀྱི་ཞུ་གཏུག་གི་ལས་འགུལ་འདི་སྤེལ་ཡོད་པའི་སྐོར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ནས་ངོ་སྤྲོད་དེ་འདྲ་ཞིག་ཀྱང་གནང་བྱུང་། གཞུང་འབྲེལ་མིན་པའི་ཚོགས་པ་དེ་བོད་ཀྱི་བུད་མེད་ལྷན་ཚོགས་དང་། Students for Free Tibet་བྱས། ད་ག་ནང་བཞིན་International Tibet Network་བྱས། ང་ཚོ་གསུམ་གྱིས་དེ་ད་སྣེ་ཁྲིད་པའི་གི་ལས་འགུལ་ཅིག་རེད། ད་གཙོ་བོ་དེ་གང་ཡིན་ཟེར་ན། ད་ལྟ་བོད་ཀྱི་གཙང་པོ་རྒྱ་མི་གི་ཕ་གི་ཡ་ད་ཆུ་རགས་ཤུགས་ཆེན་པོ་ཞེ་དྲག་བརྒྱབ་དུས། ཆུ་དེ་མང་པོ་ཅིག་མར་བཀག་བཞག་ཨ་ནི་རྒྱ་མི་ཕར་བེད་སྤྱོད་བཏང་བཞག་དུས། དེ་མར་ད་South East་དེ་ནས་མར་ཡོད་པའི་གི་ཨ་ནི་ལུང་པ་མང་པོ་ཅིག་ལ་ཨ་ནི་ག་རེ་ཟེར་རེད། མི་མང་གི་འཚོ་བ་ལ་དཀའ་ངལ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། དེ་གཅིག་བྱས། ཨ་ནི་ད་དེ་བོད་པ་གཅིག་པོ་ལ་དཀའ་ངལ་ཅིག་ཡོད་པ་དེ་མ་རེད། དེ་རྒྱ་གར་དང་ཨ་ནི་རྒྱ་གར་གྱི་འཁྲིས་ལ་ལུང་པ་བང་ལ་དེཤ་དང་གཅིག་མང་པོ་ཅིག་ཡོད་རེད། དེ་གྱད་ཚང་མ་ལ་ཨ་ནི་མི་མང་གི་འཚོ་བ་སྐྱེལ་སྟངས་ལ་དཀའ་ངལ་ཞེ་པོ་ཆགས་བསྡད་ཡོད་རེད། དེ་བྱས། ཨ་ནི་གཙོ་བོ་དེ་ང་ཚོས་ཀྱི་ད་ལྟ་བོད་ནང་གི་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་ལ། ད་ག་ནང་བཞིན་གྱི་ད་ལྟ་ང་ཚོས་ཀྱི་གཅིག་ཞུ་ཡ་ལ། ད་རིང་གི་གྲོས་ཚོགས་འཐུས་མི་ཚོ་ལ་ང་ཚོས་ཀྱི་ག་རེ་སྐྱབས་འཇུག་ཞུ་ཡ་རེད་ཞུས་པ་ཡིན་ན། ཁོ་རང་ཚོ་སོ་སོའི་ངོས་ནས་ང་ཚོས་ཀྱི་appeal letter་ཟེར་འདི་ལ་ཡ་ཨ་ནི་མི་ངོ་མི་རེ་ངོ་རེ་གི་མཚན་རྟགས་སྐྱོན་རོགས་གནང་། འདི་གྱད་ཚང་མ་ཕྱོགས་བསྡོམས་ཞུས་བྱས་ནས་ང་ཚོས་ཀྱི་Prime Minister Modi་ལ་ཡར་འབུལ་ཡ་གཅིག་རེད། ཁོ་རང་དང་མཉམ་དུ་སྙན་ཞུ་རྒྱག་ཡ་གཅིག་རེད། ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ང་ཚོས་ད་རེས་ཞུ་གཏུག་གི་ལས་འགུལ་འདི་ཟླ་བ་འདིའི་ཚེས་17་ནས་འགོ་འཛུགས་ཀྱིས། ཁ་སང་ཕྱི་ཚེས་22་ཀྱི་དགོང་མོ་ཕྱག་ཚོད་7་པའི་ཐོག་མཇུག་སྒྲིལ་གྱི་ངོ་སྤྲོད་དེ་འདྲ་ཞིག་ཀྱང་གནང་བྱུང་། ཁ་སང་ང་ཚོ་ལས་འགུལ་དེ་འགོ་བཙུགས་ཡ་དེ་ཏ་རིག་17་ཉིན་མོ་ནས་བཙུགས་པ་རེད། 17་བྱས་ཨ་ནི་ད་དང་པོ་དགོང་དག་ད་last་ཉི་མ་མཐའ་མ་མཐའ་མ་དེ་ཆགས་འགྲོ་ཡོད་རེད། ཡང་གུས་པ་གསར་འགོད་པས་ཁོང་ལ་ད་རེས་མཚན་རྟགས་བསྡུ་རུབ་གནང་མཁན་རྒྱ་གར་གྲོས་ཚོགས་འཐུས་མི་གྲངས་འབོར་ག་ཚོད་བྱུང་ཡོད་མེད་དང་། སྲིད་བློན་མཆོག་ལ་མཇལ་འཕྲད་ཞུ་ཐུབ་མེད་པ་དེའི་རྒྱུ་མཚན་སྐོར་ལ་བཅར་འདྲི་ཞུས་པར། ཁོང་གིས་ངོ་སྤྲོད་གནང་དོན། མཇལ་ཡོད་རེད། ད་ང་ཚོ་23མཇལ་ཐུབ། དེའི་ནང་ནས་ཨ་ནི་མཚན་རྟགས་སྐྱོན་མཁན་ད་ལྟ་ང་ཚོ་13ཙམ་བྱུང་། Prime Minister གི་ལས་ཁུངས་ལ་ཁོ་རང་ད་མཇལ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་དེ་མཛད་བྲེལ་ཞེ་དྲག་འདུག་བྱེད་དུས་ཁོ་རང་གི་ལས་ཁུངས་ལ་ཡར་ཕུལ་བཞག་ཡོད་རེད། ཡང་ཁོང་ལ་མུ་མཐུད་བཅར་འདྲི་ཞུས་པར། འདས་པའི་ནང་གི་ཞུ་གཏུག་གི་ལས་འགུལ་དང་། ད་རེས་ཀྱི་ཞུ་གཏུག་གི་ལས་འགུལ་འདི་གཉིས་ཀྱི་བར་ལ་ཁྱད་པར་ཇི་དགེའི་སྐོར་ལ་བཅར་འདྲི་ཞུས་པར། ཁོང་གིས་ངོ་སྤྲོད་གནང་དོན། དེ་ད་རིང་གི་ད་ལྟ་ང་ཚོས་ཀྱི་བཅར་གཏུག་བྱས་པ་དེ་ད་རེས་ཤུགས་ཆེ་བྱུང་རེད། ད་སྔས་མ་ཡིན་ན་གྲོས་ཚོགས་རྙིང་པའི་སྐབས་ལ་ཁོ་རང་ཚོ་དགུང་ལོ་བགྲེས་པ་ཤ་སྟག་དང་ཁོ་རང་ཚོ་གཟིགས་ཕྱོགས་ཁག་ཁག་འབྱོར་བ། ད་ད་ལྟའི་གི་སྐབས་ལ་ཁོ་རང་ཚོ་དགུང་ལོ་གཞོན་པ་དང་གསར་པ་མང་པོ་ཕེབས་འདུག་ག་ཡང་ཁོ་རང་ཚོའི་གི་གཟིགས་ཕྱོགས་དང་གཅིག་གི་ཐུགས་རྒྱབ་སྐྱོར་ལ་ཡང་ཁྱད་པར་ཞེ་དྲག་འགྲོ་གི་འདུག་ཞུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། རྒྱ་གར་རྒྱལ་ས་ལྡི་ལི་ནས། རྔ་བ་རྫོང་རྨེ་རུ་མ་རུ་ཆེན་དང་པོའི་ཨ་རྒྱ་རྒྱ་ལགས་བསྐྱར་དུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་རྗེས་ད་ལྟ་ཝུན་ཁྲོན་བཙོན་ཁང་དུ་བཅུག་ཡོད་པའི་གནས་ཚུལ་ཐོན་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ནས་གནས་ཚུལ་བཏང་བ་གཞིར་བཟུང་ན། སྤྱི་ལོ་2011ལོའི་སྤྱི་ཟླ་3པའི་ཚེས་16ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་བའི་སྐབས་སུ་མི་མང་བོ་ཞིག་གིས་ཞི་རྒོལ་སྐད་འབོད་བྱས་ཡོད་པ་དང་། སྐབས་དེར་རྒྱ་ནག་གི་དམག་མིས་བོད་མི་ཞི་རྒོལ་བ་རྣམས་ལ་བརྙན་བླངས་ཡོད་པའི་ནང་གསལ་བོར་ཐེབས་ཡོད་མཁན་དེ་སྔ་ཀིརྟི་དགོན་པའི་གྲྭ་བ་བྱེད་མྱོང་མཁན་རྔ་བ་རྨེ་རུ་མ་རུ་ཆེན་དང་པོའི་ཨ་རྒྱ་རྒྱ་ལགས་སྐབས་དེར་རྒྱ་ནག་གཞུང་གིས་འཛིན་བཟུང་གིས་སི་ཁྲོན་མེན་དབྱང་བཙོན་ཁང་དུ་ལོ་3གི་བཙོན་འཇུག་ཁྲིམས་ཆད་འཁུར་མྱོང་ཡོད་ལ། རྗེས་སུ་བཙོན་དུས་རྫོགས་ནས་གློད་གྲོལ་ཐོབ་ཡོད་ཅིང་། ན་ནིང་ལོར་ཁོང་དང་བོད་མི་ཁ་ཤས་ཀྱིས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་བྱས་པའི་རྐྱེན་གྱིས། ན་ནིང་གི་ཕྱི་ཟླ་11པའི་ཚེས་20ལ་ཁོང་ཡང་བསྐྱར་འཛིན་བཟུང་བྱས་ཡོད་ཅིང་། གང་དུ་བཅུག་ཡོད་མེད་གསལ་ཁ་མེད་ན་ཡང་། ཉེ་ཆར་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཨ་རྒྱ་རྒྱ་ལགས་ད་ལྟ་ཝུན་ཁྲོན་བཙོན་ཁང་དུ་བཅུག་ཡོད་པ་རེད། ཡང་གནས་ཚུལ་ནང་དེ་སྔོན་ཁོང་དང་མཉམ་དུ་འདུག་མྱོང་མཁན་བཙོན་གྲོགས་ཤིག་གིས། དེ་སྔོན་ཐེངས་དང་པོར་ཨ་རྒྱ་རྒྱ་ལགས་ནས་མེན་དབྱང་བཙོན་ཁང་ནང་ཡོད་པའི་སྐབས་སུ། བོད་མི་བཙོན་པ་རྣམས་ལ་རྒྱ་མི་བཙོན་པ་ཚོས་མཐོང་ཆུང་བརྙས་བཅོས་བྱེད་བཞིན་པར་བཟོད་སྒོམ་བྱེད་མ་ཐུབ་པར་འཁྲུག་འཛིང་ཤོར་ནས་ཉིན་གསུམ་རིང་བཙོན་སྲུང་དམག་མིས་ཨ་རྒྱ་རྒྱ་ལ་གློག་དབྱུག་གིས་བརྒྱབ་པ་དང་། རྐང་ལག་ལ་ལྕགས་སྒྲོག་བརྒྱབ་ནས་ཆུའི་ནང་འཕངས་ནས་གློག་དབྱུག་བཏང་ནས་མནར་གཅོད་ཚད་མེད་བཏང་བ་སོགས་ཀྱི་གནས་ཚུལ་འགྲེལ་བརྗོད་གནང་འདུག་རྔ་བ་ཁུལ་གྱི་མཛོད་དགེ་སོག་ཚང་དགོན་པའི་དགེ་འདུན་པ་བློ་བཟང་བསྟན་འཛིན་དང་ཁྱུང་མཆུ་རྫོང་གི་མི་སྐྱ་ཀུན་མགོན་རྣམ་གཉིས་སྔ་རྗེས་སུ་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་འདུག་ཟླ་བ་འདིའི་ཚེས་20ཉིན་རྔ་བ་ཁུལ་མཛོད་དགེ་རྫོང་སོག་ཚང་དགོན་པའི་དགེ་འདུན་པ་བློ་བཟང་བསྟན་འཛིན་བཙོན་འཇུག་དུས་ཡུན་རྫོགས་ནས་ཕྱིར་ཕ་ཡུལ་དུ་སླེབས་སྐབས་ཉེ་འབྲེལ་དང་ཡུལ་སྡེ་མི་མང་གིས་མཇལ་དར་སྒྲོན་ནས་ཕེབས་བསུ་རྒྱ་ཆེན་བྱས་འདུག་སྤྱི་ལོ་2013ལོར་སོག་ཚང་དགོན་པའི་དགེ་འདུན་པ་དཀོན་མཆོག་བསོད་ནམས་ཀྱིས་རང་ལུས་མེར་སྲེག་བཏང་བ་དང་འབྲེལ་བ་ཡོད་ཚུལ་གྱིས་བློ་བཟང་བསྟན་འཛིན་འཛིན་བཟུང་གིས་ལོ་གཉིས་དང་ཕྱེད་ཀའི་ཁྲིམས་ཆད་བཅད་ནས་ད་ལྟའི་བར་ཁྲིན་ཏུའུ་ཏུའུ་དབྱང་བཙོན་ཁང་ནང་བཅུག་ཡོད་པ་རེད། དེ་མིན་ཁོང་དང་མཉམ་དུ་འཛིན་བཟུང་བྱས་པའི་སངས་རྒྱས་དཔལ་ལྡན་དང་བློ་བཟང་ཡོན་ཏན་གཉིས་ད་རུང་བཙོན་དུ་བཅུག་ཡོད་འདུག་ཡང་རྔ་བ་ཁུལ་ཁྱུང་མཆུ་རྫོང་གི་བོད་མི་ཀུན་མགོན་ཡང་ཟླ་བ་འདིའི་ཚེས་21ཉིན་སི་ཁྲོན་མེན་དབྱང་བཙོན་ཁང་ནས་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་ཡོད་པ་དང་། སྤྱི་ལོ་2013ལོར་ཁྱུང་མཆུ་སྦྲ་ཆེན་ཡུལ་ཚོ་ནས་གྲུབ་མཆོག་གིས་རང་སྲེག་སྐབས་སུ་ཉེན་རྟོག་པས་མེ་གསོད་པར་ཁོང་དང་བོད་མི་བསོད་ནམས་ཡར་འཕེལ་དང་ནོར་བུ་རྡོ་རྗེ་གསུམ་གྱིས་བཀག་འགོག་བྱས་ཚུལ་གྱིས་འཛིན་བཟུང་བྱས་ནས། རྗེས་སུ་ཁོང་གསུམ་པོར་སོ་སོར་ལོ་4དང་5བར་གྱི་ཁྲིམས་ཆད་བཅད་ནས་སི་ཁྲོན་མེན་དབྱང་བཙོན་ཁང་དུ་བཅུག་ཡོད་ལ། གཞན་པ་གཉིས་ད་རུང་མུ་མཐུད་དུ་བཙོན་འཇུག་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་ཉེ་ཆར་རྒྱ་གར་ནང་འཚོགས་པའི་ཨེ་ཤེ་ཡའི་གཞོན་སྐྱེས་ཚན་རིག་པའི་ཚོགས་ཆེན་སྟེང་བལ་ཡུལ་ནས་ཡོང་བའི་བོད་ཀྱི་བུ་མོ་ཡེ་ཤེས་ཆོས་འཛོམས་ལ་ཟངས་ཀྱི་རྟགས་མ་གཉིས་ཐོབ་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་ཚེ་བརྟན་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཨེ་ཤེ་ཡའི་ན་གཞོན་ཚན་རིག་པའི་ཚོགས་ཆེན་ཞིག་གི་ནང་བལ་ཡུལ་ནས་ཡིན་པའི་བུ་མོ་ཡེ་ཤེས་ཆོས་འཛོམས་ལ་ཟངས་ཀྱི་རྟགས་མ་གཉིས་ཐོབ་འདུག་དེ་ཡང་ན་གཞོན་ཚན་རིག་པ་གང་མང་གསོ་སྐྱོང་གི་ཆེད་དུ་དམིགས་ནས་Foundation for Global Science Initiative་ཞེས་པའི་ཚོགས་པས་ཨེ་ཤེ་ཡའི་ན་གཞོན་ཚན་རིག་པའི་ཚོགས་ཆེན་Asia Pacific Young Scientist Conference་ཟེར་བ་ཞིག་ལོ་ལྟར་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། འདི་ལོ་ཚོགས་ཆེན་འདི་རྒྱ་གར་གྱི་གྲོང་ཁྱེར་གུར་གའོན་གྱི་ནང་ཡོད་པའི་ཨ་མི་ཐི་མཐོ་སློབ་ཀྱི་ནང་ཉེ་ཆར་སྐོང་ཚོགས་གནང་འདུག་ཉིན་བཞིའི་རིང་གི་ཚོགས་ཆེན་དེའི་ནང་ཨེ་ཤི་ཡའི་རྒྱལ་ཁབ་12ནས་སློབ་ཕྲུག་100ལྷག་ཙམ་ཞིག་གིས་ཆ་ཤས་ལེན་འདུག་དེའི་ཆེད་དུ་བལ་ཡུལ་ནས་སློབ་ཕྲུག་རྩེ་ཕུད་10འགྲན་བསྡུར་གྱི་ལམ་ནས་འདེམས་སྒྲུག་བྱས་ཡོད་པའི་ནང་ནས། བོད་པའི་བུ་མོ་ཞིག་ཀྱང་ཚུད་ཡོད་པ། ཁོང་ནི་ཀཏ་མན་ཌུ་ཇོ་ལ་ཁིལ་གཞིས་ཆགས་ཀྱི་རང་ལོ་16ཡིན་པ་བུ་མོ་ཡེ་ཤེས་ཆོས་འཛོམས་རེད་འདུག་ཨེ་ཤི་ཡའི་ན་གཞོན་ཚན་རིག་གི་ཚོགས་ཆེན་དེའི་སྐབས་འགྲན་བསྡུར་གྱི་སྡེ་ཚན་བཞི་ཡོད་པའི་ནང་ནས་ཡེ་ཤེས་ཆོས་འཛོམས་ཀྱིས། ཁོར་ཡུག་ལ་མ་གནོད་པའི་ཁང་བཟོའི་རྒྱུ་ཆ་ཞིག་གསར་གཏོད་བྱས་ཡོད་པ་དེ་ལ་ ཁོར་ཡུག་སྡེ་ཚན་གྱི་ནང་ཟངས་ཀྱི་རྟགས་མ་གཉིས་ཐོབ་འདུག། སབ་ཇི་ཡིན་ནའི་རེད། ད་གཞན་པ་ཟ་ཡ་ཅ་ལག་ག་འདྲ་ཡིན་ནའི་རེད། དེ་ཚོ་ང་ཚོ་གཡུག་གི་ཅ་ལག་དེ་ཚོ་འདི་ཚང་མ་བསྡུས་ནས་ཉི་མ་ལ་སྐམ་ནས་གྷི་རའིན་ཌི་བྱས་ནས་པའུ་ཌར་ཕོརམ་ལ་བཟོ་ནས་ཨ་ནི་འདི་ལ་ང་ཚོའི་སི་མེན་ཊི་མཉམ་དུ་མིག་སི་བྱས་ནས་ང་ཚོའི་ཊའིལ་སི་བཟོ་རེད། སྤྱིར་བཏང་བལ་ཡུལ་ནང་1990འི་རྗེས་ལ་སྐྱེས་པའི་བོད་མི་སྐྱབས་བཅོལ་བའི་ཕྲུ་གུ་ཚོ་ལ་སྐྱབས་བཅོལ་ལག་དེབ་RC་རག་གི་མེད་པ་ལ་བརྟེན་ནས་ཕྱི་རྒྱལ་ཁག་དང་གནམ་གྲུའི་ནང་འགྲོ་ཐུབ་ཀྱི་མེད་ཀྱང་། ད་ལན་བལ་ཡུལ་གཞུང་གིས་བུ་མོ་ཡེ་ཤེས་ཆོས་འཛོམས་ལ་གནམ་གྲུའི་ཐོག་ནས་འགྲོ་ཆོག་པའི་མཐུན་འགྱུར་གནང་འདུག། དེའི་སྐོར་ལ་བུ་མོའི་པཱ་ལགས་དོན་གྲུབ་ལགས་ཀྱིས་འདི་ལྟར་གསུང་གི་འདུག། ང་རང་ཚོ་སྤྱི་བཏང་ནས་ད་སྐྱབས་བཅོལ་བྱས་ནི་འདི་གང་སྐྱབས་བཅོལ་ཡིན་པ་མ་ཟད་ལག་དེབ་དང་གན་དགོས་བྱས་མེད་དུས། མེད་པའི་མི་ད་འདོད་སྤུ་གུ་འདི་འདྲས་ཅིག་གིས་ཨ་ནི་བལ་ཡུལ་གཞུང་རང་གིས་ད་ཁས་ལེན་བྱས་བྱས་ཁྱོད་རང་འདིར་འགྲོ་ན་འགྲིག་གི་རེད་ཟེར་ལབ་ནས་ཤོག་གུ་གནང་། ཨ་ནི་ཕ་གནམ་གྲུ་ལ་འགྲོ་ཆོག་ཡ་ད་དེ་ཚང་མ་ཁོ་རང་ཚོ་གིས་གོ་སྒྲིག་གནང་བ་རེད། ཨ་ནི་འདི་དམིགས་བསལ་ཅིག་རེད་བསམ་གི་འདུག་ང་རང་བསམ་ན། ཡེ་ཤེས་ཆོས་འཛོམས་ད་ལྟ་བལ་ཡུལ་གྱི་བུ་མོའི་སློབ་གྲྭ་སེནཊ་མེ་རིས་ཀྱི་ནང་འཛིན་རིམ་11གི་སློབ་མ་རེད་འདུག། 1955ལོར་གསར་འཛུགས་གནང་བའི་སློབ་གྲྭ་འདི་ནི་བལ་ཡུལ་ནང་བུ་མོའི་སློབ་གྲྭ་རྙིང་ཤོས་དང་ཡག་ཤོས་ཡིན་ཞིང་། འདས་གྲོངས་ཕྱིན་པའི་རྒྱལ་པོ་བི་རེན་དྲ་ཡི་སྲས་མོ་དང་རྩོམ་པ་པོ་ལ་སོགས་པ་བལ་ཡུལ་སྤྱི་ཚོགས་ཀྱི་གནད་ཡོད་བུད་མེད་མང་པོ་ཞིག་གིས་སློབ་གྲྭ་འདི་ནས་སློབ་སྦྱོང་གནང་འདུག། སློབ་གྲྭ་འདིའི་ནང་ཚུད་རྒྱུ་ཁག་པོ་ཞེ་དྲག་ཡིན་ཀྱང་ཡེ་ཤེས་ཆུང་དུས་ནས་སློབ་སྦྱོང་ཡག་པོ་ཡོད་པར་བརྟེན་སློབ་ཡོན་གྱི་ཐོག་ནས་སློབ་གྲྭ་འདིའི་ནང་ཚུད་ཐུབ་པ་ཞིག་རེད་འདུག། ཁོང་གི་མ་འོངས་པའི་དམིགས་ཡུལ་ནི་ཕྲུ་གུའི་སེམས་ཁམས་ཀྱི་ཨེམ་ཆི། Child Psychologist། བྱེད་རྒྱུ་དེ་རེད་འདུག། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྒྱ་གར་གཞུང་གིས་ཡུལ་དེར་བཅའ་སྡོད་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་གསར་འགོད་པ་གསུམ་གྱི་མུ་མཐུད་གནས་སྡོད་ཀྱི་ཐོངས་མཆན་བི་ཟ་རྒྱུན་སྲིང་བྱས་མེད་པ་རེད། རྒྱ་གར་NDTV་བརྙན་འཕྲིན་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བཅའ་སྡོད་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་ལྡི་ལིའི་ཡན་ལག་ཁང་གི་འགན་འཛིན་ཝུ་ཆང་དང་། བང་པེ་གྲོང་ཁྱེར་དུ་བཅའ་སྡོད་གསར་འགོད་པ་ཧྲི་ཡུང་ཀང་དང་ཐང་ལོ་བཅས་ཡིན་ཞིང་། རྒྱ་གར་ཕྱོགས་ནས་ཁོ་ཚོ་མུ་མཐུད་དུ་རྒྱ་གར་ནང་བསྡད་ཆོག་པའི་ཐོངས་མཆན་བི་ཟ་རྒྱུན་སྲིང་མ་བྱས་པར་བརྟེན་ནས། ཟླ་བ་འདིའི་ཚེས་31གི་སྔོན་ལ་ཁོ་ཚོ་ངེས་པར་དུ་རྒྱ་གར་དང་ཁ་བྲལ་དགོས་པ་བརྗོད་འདུག། དེ་བཞིན་ཧྥ་རན་སིའི་གསར་སྤེལ་ཁང་ལ་རྒྱ་གར་གཞུང་གི་མིང་བརྗོད་འདོད་མེད་པའི་ལས་བྱེད་ཅིག་གིས་གསུངས་ན། ཁོ་ཚོས་གསར་འགོད་པའི་ལས་ཀའི་ངོ་བོ་ལས་བརྒལ་བའི་ལས་དོན་སྤེལ་གྱི་ཡོད་པ་རྒྱ་གར་འབྲེལ་ཡོད་སྲུང་སྐྱོབ་ལས་ཁུངས་ནས་ཤེས་རྟོགས་བྱུང་བའི་རྗེས་སུ་རྒྱུན་སྲིང་ཐོངས་མཆན་མ་སྤྲད་པར་ཕྱིར་འཕུད་བཏང་བ་རེད་ཟེར། ཡང་རྒྱ་གར་དུས་བབ་གསར་ཤོག་ནང་བརྗོད་ན། གོང་བརྗོད་གསར་འགོད་པ་དེ་དག་ཁྲོད་མི་གཉིས་ཀྱིས་ལུགས་མཐུན་ཆོག་མཆན་མ་ཞུས་པར། ན་ནིང་རྒྱ་གར་ལྷོ་ཕྱོགས་ཁ་ན་ཊ་ཀ་མངའ་སྡེ་ནང་ཡོད་པའི་བོད་མིའི་གཞིས་ཆགས་ཁང་དུ་མིང་དང་ངོ་སྤྲོད་རྫུན་མ་བཟོས་ནས་འཛུལ་ཞུགས་སྐོར་སྐྱོད་བྱས་པ་ཤེས་རྟོགས་བྱུང་བའི་སྐོར་བརྗོད་འདུག། ཡོ་རོབ་འཇར་མ་ནིའི་གྲོང་ཁྱེར་མོ་ནི་ཁ་རུ་ཁ་ཆེའི་སྐྱེས་པ་ཞིག་གིས་གང་བྱུང་མེ་མདའ་བརྒྱབ་པའི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་བྱུང་བའི་གནས་ཚུལ་ཞིག་སྟག་ལྷ་རྒྱལ་གྱིས་རྒྱང་སྲིང་ཞུས་པར་གསན་རོགས་ཞུ། སྤྱི་ཟླ་7པའི་ཚེས་22ཉིན་ཡོ་རོབ་འཇར་མ་ནིའི་གྲོང་ཁྱེར་མོ་ནེ་ཁ་ཡི་ཟོག་ཉོ་ཁྲོམ་ར་ཞིག་གི་ནང་སྐྱེས་པ་ཞིག་གིས་མི་ཚོགས་ནང་མེ་མདས་བརྒྱབ་ནས་དོན་མེད་མི་མང་དགུ་བསད་ཡོད་པ་དང་16ལ་རྨས་སྐྱོན་ཕོག་ཡོད་པ་རེད། ཉེན་རྟོག་པས་རྟོག་དཔྱད་ལས་ཤེས་པ་ལྟར་ན། སྐྱེས་པ་དེ་ལོ་ན་14ཡིན་ཞིང་ཨེ་རན་གྱི་འབངས་མི་ཞིག་རེད། ད་ལྟ་ཁོང་ནི་འཇར་མ་ནི་དང་ཨེ་རན་གཉིས་ཀྱི་མི་སེར་ཡིན་ཞིང་། ཁོང་ལ་ཡིད་མུག་པའི་ནད་རྟགས་ཡོད་པས། དེ་སྔོན་སེམས་ཁམས་སྨན་པར་བསྟེན་ནས་སྨན་གསོ་བྱས་མྱོང་ཞིང་། ཨེ་རན་གྱི་མི་དེ་ནི་མི་མང་བོ་གསོད་རྒྱུར་དགའ་མོ་ཡོད་མཁན་ཞིག་ཡིན་པ་རེད། ལོ་ན་18ཅན་གྱི་ཨེ་རན་གྱི་སྐྱེས་པ་དེས་མེ་མདས་གང་བྱུང་མང་བྱུང་གིས་ཟོག་ཉོ་ཁྲོམ་རའི་ནང་མི་ཚོགས་ནང་མེ་མདས་བརྒྱབ་ནས་མི་མང་པོ་ཤི་རྨས་བཟོས་རྗེས། རང་གི་ཁ་ནང་དུ་མེ་མདས་བརྒྱབ་ནས་རང་སྲོག་བཅད་ཡོད་པ་རེད། འཇར་མ་ནིའི་མོ་ནེ་ཁའི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་དེ་ཡོ་རོབ་ནུབ་མར་ཉིན་བརྒྱད་ཀྱི་ནང་ཚུན་དུ་བྱུང་བའི་དམར་གསོད་ཀྱི་དོན་རྐྱེན་གསུམ་པ་དེ་ཡིན། སྤྱི་ཟླ་7པའི་ཚེས་14ཉིན་ཧྥ་རན་སིའི་ལྷོ་ཕྱོགས་གྲོང་ཁྱེར་ནེ་སི་ཡི་འདུ་འཛི་ཆེ་བའི་སྲང་ལམ་ཞིག་ཏུ། ཚོང་ཟོག་དབོར་འདྲེན་རླངས་འཁོར་ཆེན་པོ་ཞིག་གིས་གློ་བུར་དུ་མི་མང་སྟོང་ཕྲག་མང་བོར་རྡུང་ཁ་བརྒྱབ་ནས། སྐབས་དེར་མི་84བསད་ཡོད་པ་རེད། དེར་མིན་འཇར་མ་ནིའི་བོ་ཝ་རི་ཡ་བོ་ཨར་ཛི་ཧྥོར་ས་ཁུལ་དུ། མེ་འཁོར་ཞིག་གི་ནང་དུ་ཨབ་གྷ་ནི་སི་ཐན་གྱི་སྐྱེས་པ་ཞིག་གིས་སྟ་རེ་ཡིས་བརྒྱབ་ནས་མི་མང་བོར་རྨས་སྐྱོན་ཕོག་ཡོད་པ་རེད། གོང་གི་གནས་ཚུལ་དེ་མ་གཏོགས་ཡང་སི་རི་ཡ་གི་སྐྱབས་བཅོལ་བ་ལོ་ན་21ཅན་གྱི་ན་གཞོན་སྐྱེས་པ་ཞིག་གིས་ཟླ་བ་འདིའི་ཚེས་24ཉིན་འཇར་མན་གྱི་ལྷོ་ནུབ་ཁུལ་དུ་ཡོད་པའི་གྲོང་ཁྱེར་སུ་ཏུ་ཐར་ག་དྲའི་ཉེ་འགྲམ་དུ་བུ་མོ་གཅིག་བསད་པ་དང་། ཉུང་མཐའ་མི་གཉིས་ལ་རྨས་སྐྱོན་བཏང་ཡོད་པ་འཇར་མན་གྱི་ཉེན་རྟོག་པས་བརྗོད་འདུག། ཡང་ཉེན་རྟོག་པས་བརྗོད་ན། ད་ལྟ་མི་དེ་འཛིན་བཟུང་བྱས་ཡོད་པ་དང་། དེ་ནི་མི་གཅིག་གི་བྱ་སྤྱོད་ལས་འཇིགས་སྐུལ་དྲག་སྤྱོད་པའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་དཔང་རྟགས་མི་འདུག་ཟེར། འདི་ནི་འདས་པའི་བདུན་ཕྲག་གཅིག་རིང་འཇར་མན་ནང་དྲག་སྤྱོད་འཇབ་རྒོལ་ཐེབས་པ་ཐེངས་གསུམ་པ་དེ་རེད། ད་གཞུག་ནས་བོད་ནང་གི་དམངས་ཁྲོད་གཞས་པ་གྲགས་ཅན་ནམ་མཁའ་ལགས་ནས་གསར་དུ་བླངས་པའི་གཞས་སེམས་པའི་བཙན་སྙད་ཅེས་པ་དེ་གཟིགས་འབུལ་གྱིས་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། མས་ང་ལ་གཏམ་རྒྱུད་ཟིག་བཤད་པས། ཧམ་སེམས་འདྲེས་མའི་སྤྲོ་བ་ཟིག་བསླངས་སོང་། སྤྲོ་བའི་རེ་འདུན་གཏམ་རྒྱུད་ལ་བཅོལ་བས། གཏམ་རྒྱུད་ནང་ནས་རིག་པ་ཞིག་རྙེད་སོང་ལ། གཏམ་རྒྱུད་ཟིག་བཤད་པའི་སྤྲོ་བ་ཟིག་བསླངས་སོང་། སྤྲོ་བའི་རེ་འདུན་གཏམ་རྒྱུད་ལ་བཅོལ་བས། གཏམ་རྒྱུད་ནང་ནས་རིག་པ་ཞིག་རྙེད་སོང་ལ། ཨ་ལ་ལ་མོ་རིག་པ་ཞིག་རྙེད་སོང་ལ། ཨ་ཕས་ང་ལ་གབ་ཚིག་ཅིག་བཤད་པས། བག་ལྷོད་རིག་པར་ཟབ་ཞིག་བསླངས་སོང་། ཟབ་ཞིག་མང་པོ་ལོ་ཟླ་འདི་བསྐྱལ་བས། གབ་ཚིག་ནང་གི་གབ་ཚིག་དེ་ཁེལ་སོང་ལ། གབ་ཚིག་ཅིག་བཤད་པའི་ཟབ་ཞིག་བསླངས་སོང་། ཟབ་ཞིག་མང་པོ་ལོ་ཟླ་འདི་བསྐྱལ་བས། གབ་ཚིག་ནང་གི་གབ་ཚིག་དེ་ཁེལ་སོང་ལ། ཨ་ལ་ལ་མོ་གབ་ཚིག་དེ་ཁེལ་སོང་ལ། ཕུ་བོས་ང་ལ་གླུ་སྐད་ཅིག་བསླབས་པས། སྐྱོ་གདུང་འདྲེས་མའི་དགའ་བ་ཟིག་ཆད་སོང་། མི་ཚེ་བདེ་སྡུག་གླུ་སྐད་ལ་བཅོལ་བས། འགྱུར་ཁུག་ནང་གི་འགྱུར་ཁུག་དེ་རྙེད་སོང་ལ། གླུ་སྐད་ཅིག་བསླབས་པས་དགའ་བ་ཟིག་ཆགས་སོང་། མི་ཚེ་བདེ་སྡུག་གླུ་སྐད་ལ་བཅོལ་བས། འགྱུར་ཁུག་ནང་གི་འགྱུར་ཁུག་དེ་རྙེད་སོང་ལ། ཨ་ལ་ལ་མོ་འགྱུར་ཁུག་དེ་རྙེད་སོང་ལ། ཨ་ལ་ལ་མོ་འགྱུར་ཁུག་དེ་རྙེད་སོང་ལ།